ཚབ་དང་ང་ཚོ་མགོ་མ་ཚོས་བྱས་ནང་པ་སངས་རྒྱས་པའི་ཆོས་སྒྲུབ་ཟེར་དུས་ཙམ་ནས་ཁྱད་མཚར་པོ་དེ་འདྲ་བྱས་ཡོང་འདུག་བ། ཁྱད་མཚར་པོ་ཟེར་མ་རེད་པས། ད་ཅིག་ཁ་ཤས་ཡོད་པས་ན་ངས་ངོ་ཤེས་པ་དེ་འདྲ་ཕྱི་རྒྱལ་ཟེར་མ་རེད་པས། ད་ཅིག་སློབ་མ་དེ་འདྲ་ཡོད། ཁོ་ཚོས་ཟེར་གྱི་འདུག་ཁོ་ཚོ་ནང་མིའི་ནང་ལ་སོ་སོའི་ཆོས་སྒྲུབ་དུས་ཙམ་ནས་ནང་མིའི་ནང་ལོགས་ལ་དེ་བསམ་འཆར་འདྲ་མི་འདྲ་ཡོང་གི་འདུག་མ་དགའ་དེ་འདྲ་བྱེད་ཀྱི་འདུག་སོ་སོའི་ནང་མིའི་ནང་། གཅིག་བྱས་ན་ཁོ་འདི་ནས་ཡོང་སྲིད་པ་རེད། ད་ཕྱོགས་གཅིག་ནས་ཡང་དེ་གནས་ཚུལ་དེ་ག་འདྲ་ཡོང་གི་འདུག་ཞིབ་འཇུག་བྱས་ན། མཚམས་མཚམས་ང་ཚོ་ཡང་ཅིག་གསང་སྔགས་ཆོས་སྒྲུབ་ཟེར་དུས་ཙམ་ནས་ཅིག་ག་རེ་ཞུ་བས། ང་ཚོས་ཅིག་ཆོས་ཀྱི་གནད་འགག་རང་དང་ཆོས་བྱེད་ལུགས་རུ་ངོ་མ་དེ་མ་ཤེས་པ་བྱས། ཕྱི་ཚུལ་གྱི་རྣམ་པའི་ཐོག་ལ་ཡང་ཅིག་ག་རེ་ཞུ་ལམ་ལུགས་སྲོལ་ཟེར་ན་ཕྱག་ལེན་ཟེར་ན་འདྲ་འདུག་དེ་བས་དེ་ལ་གལ་ཆེ་རབས་ཅིག་དང་དེ་ལ་གཙོ་འདོན་རབས་བྱས་བྱས། ཨ་ནི་ཅིག་གསང་སྔགས་ཆོས་སྒྲུབ་ཟེར་དུས་ཙང་ངས་ལ་ཡང་དཔེ་ཅིག་མི་མགོའི་ཐོན། མི་མགོ་ག་རེ་ཟེར། དེང་སང་ཅིག་མི་མགོའི་བཟོ་ལྟ་བྱས་བཞག་མཁན་དེ་འདྲའི་ཕྲེང་བ་དེ་འདྲ་འདུག་ག་དེ་འདྲའི་མི་མང་པོ་དགའ་བ་བྱས་ཅིག་འཁྱེར་འགྲོ་འདུག་ཨ་ནི་མི་མགོའི་ཀབ་ལེར་དེ་འདྲ་དང་། ཨ་ནི་ཅིག་རྐང་དུང་དེ་འདྲ་དང་ཅིག་འདྲ་མི་འདྲ་དེ་འདྲ་བའི་དུས་རྒྱུན་ཞེ་དྲག་མཐོང་མྱོང་མེད་པ་དེ་འདྲའི་ཅ་ལག་འདྲ་མི་འདྲ་དེ་འདྲ་འཁྱེར་བྱས་ནང་ལ་འཁྱེར་བྱས་ཨ་ནི་དེ་བཞག་ཡོང་དུས་ཙང་ནས་མི་ཚོས་དཔེ་ཁྱད་མཚར་པོ་མཐོང་རོགས། ད་འདི་ག་འདྲ་ཆགས་རེད་བསམ་སོང་། འདི་དེ་ཚོ་ག་རེ་ཞུ་ཡ་དེ་བསམ་པ་མ་བདེ་ཆགས་ཡིན་ད། ཅིག་ག་རེ་རེད། དགེ་རྒན་སྡུག་ཅག་ཞེ་པོ་ཅིག་དང་ཐུག་གི་མེད་འགྲོ་བསམ་བསམ་རུ་ཅིག་དེ་ཁོ་བསམ་བློ་ཡོང་སྲིད་གི། གློ་བུར་དུ་ཅིག་མི་མགོའི་ཀབ་ལེར་དེ་འདྲ་དང་མི་མགོའི་ཐོད་པའི་ཕྲེང་བ་ར་དེ་འདྲ་འཁྱེར་ཡོང་དུས་ཙང་ནི་ཅིག་ཁྱད་མཚར་པོ་དེ་འདྲ་མཐོང་གི་རེད་པ། ང་ཚོ་ད་གོམས་ཚར་བ། བྱས་པ་ནི་མ་གོམས་མཁན་ཅིག་འདི་ཅིག་འཁྱེར་འགྲོ་ཡིན་ན་ད་ཁྱད་མཚར་པོ་མཐོང་རོགས། མ་གཞི་ཡང་མཚམས་མཚམས་ཡང་ཁོ་དེ་འདྲས་ཡང་ཁྱད་མཚར་པོ་དེ་འདྲས་བྱས་ད་བྱས་ཡོད་རེད་ད། ད་གང་ལྟར་ག་རེ་ཡིན་མིན་ནས་ཅིག་གསང་སྔགས་ཟེར་དུས་ཙང་ཏོག་ཙམ་ཅིག་དུས་རྒྱུན་དང་མི་འདྲ་ཅིག་ཁྱད་མཚར་པོ་རུ་ཅིག་ཅིག་ཡ་མ་ཟུང་རུ་ཅིག་དེ་བྱས་དེ་ཡ་ཅིག་ལ་ཡ་ཨ་ནི་ཅིག་གྲམ་དེ་འདྲས་ཅིག་ལ་ཡ་ཅིག་གསང་སྔགས་བྱས་ཟེར་ཡ་སོ་ཅིག་དེ་འདྲས་ཅིག་བསམ་བློ་འཁོར་དེ་ཡ་སོ། ད་ཡིན་མིན་ནས་དངོས་གནས་བྱས་ན་བསམ་བློ་བཏང་བས་གསང་སྔགས་གསང་སྔགས་ཟེར་ཡ་དེ། ཅིག་ག་རེ་ཞུ་ཟུར་དུ་ལ་ཡ་ཅིག་དུ་བ་ཅིག་ལ་ཡ་འདྲ་མི་འདྲ་སྣ་རི་སྤུ་ཚོགས་རུ་བྱེད་དགོས་ཡ་སྐད་ཆ་མ་ཡིན་པ། ཅིག་གསང་སྔགས་གསང་སྔགས་ཟེར་ཡ་དེ་དངོས་གནས་ཅིག་ང་ཚོ་མི་ཚེའི་ནང་ལོགས་ལ་ཡ་ད་ལྟའི་གི་ག་རེ་ཞུ་མི་ཚེའི་ནང་ལོགས་ལ་ཡ་འབྲེལ་བ་ཆེན་པོ་ཡོད་བསྡད་པ། མི་ཚེའི་ནང་ལོགས་ལ་རྒྱུན་ལྡན་འཕྲད་བསྡད་པའི་གནས་ཚུལ་དེ་འདྲ་ཅིག་གི་ཐོག་ལ་ཡང་ཁོ་འབྲེལ་བ་ཡོད་བསྡད་པ་ཅིག་ད་གང་ལྟར་ཁོ་ར་དེ་ཅིག་ཁྱད་མཚར་པོ་ཅིག་མ་ཡིན་པ། ཁོ་དེ་རང་སོ་སོའི་གི་རྒྱུན་ལྡན་གྱི་མི་ཚེའི་གི་ད་ག་རེ་ཞུ་བའི་ཆ་ལག་མི་ཚེའི་ཆ་ལག་ཟེར་མ་ད་ག་ཚོད་ད་ལབ་པའི་ཤེས་མ་ད། དཔེར་ན་འདུག་སེ་ལབ་ཡིན་ན་གསང་སྔགས་ནང་ལོགས་ལ་ཡ། ད་མ་གཞི་གསང་སྔགས་ད་མང་པོ་བཤད་ཡ་ཡོད་ཀྱི་མ་རེད་ད། ད་གསང་སྔགས་ནང་ལོགས་ལ་ཡ་ནི་ག་རེ་ཞུ་བ་དེ། ད་འདུག་སེ་ལབ་འགྲོ་མི་འགྲོ། ད་གང་ལྟར་ནང་པ་སངས་རྒྱས་པའི་ཅིག་ཐེག་པ་ཆེ་ཆུང་ཟེར་མ་རེད་པས། ད་ཐེག་པ་ཆེ་བ་དང་ཆུང་བ་ཟེར་ཡ་དེ་ཚོ་ཡང་ཅིག་ད་དེ་ཅིག་ཡང་ཆེ་ཆུང་ཐུག་བསྡད་པ་རེད་ཅིག་མཐོང་གི་འདུག་བ། ཁ་ཤས་ཀྱིས་ཅིག་ཞེ་པོ་ཅིག་གི་ཆེ་ཆུང་ཤོར་བསྡད་པའི་བཟོ་ཅིག་ད་སྤྱིར་བཏང་ཐེག་པ་ཆེ་ཆུང་ཟེར་ཡ་ཅིག་ཁོ་འགྲེལ་བཤད་དེ་རྒྱག་ཡོད་རེད་དེ། ཡིན་པས་ནས་ཡང་དེའི་ཆེ་ཆུང་དེ་ང་ཚོ་འཇིག་རྟེན་པའི་ཅིག་ཆེ་དང་ཆུང་ཟེར་ཡ་དེའི་ཆེ་ཆུང་དེ་དེ་ཡིན་གྱི་མ་རེད། ཁ་སང་ཅིག་ཆེ་བཞི་ཆུང་བརྒྱད་བཤད་པ་ནང་བཞིན། ཆེ་བཞི་ཆུང་བརྒྱད་ཟེར་ལབ་དུས་ཙང་ཁ་ཤས་ཅིག་སེམས་ལ་ཡང་མ་བདེ་དེ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཆེ་བཞི་ཆུང་བརྒྱད་ཟེར་དུས་འཇིག་རྟེན་གྱི་ཅིག་ཆེ་ཆུང་སྟོབས་འབྱོར་ཆེ་ཆུང་། ནུས་པ་ཆེ་ཆུང་ཁྱབ་རྒྱ་ཆེ་ཆུང་ཟེར་དེ་འདྲའི་ལ་ཡང་གོ་བ་བླངས་ཡོང་དུས་ཙང་ནས་ནི་སེམས་ལ་མ་བདེ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཐེག་པ་ཆེ་ཆུང་ཟེར་ཡ་དེ་དེ་འདྲའི་ཅིག་ག་རེ་ཞུ་བའི་ཅིག་ཐེག་པ་ཆེ་ཟེར་དུས་ཙང་ནས་ཡག་ག་རེད་པ་ཅིག་ཐེག་པ་ཆུང་བ་ཟེར་དུས་སྡུག་ག་རེད་པ་ཅིག་དེ་འདྲའི་སྐད་ཆ་མ་རེད་པ། ད་ཐེག་པ་ཆེ་ཆུང་ཟེར་ཡ་དེ་ཐེག་པ་ཟེར་ཡ་དེ་འདེགས་པའམ་བཀྱག་པའི་དོན་དག་རེད་པ་བྱས། དེ་འདྲ་ཡིན་དུས་ཙང་ཐེག་པ་ཟེར་ཡ་དེ་དོན་དག་དེ་ཡང་བཀྱག་པའམ་དེ་ཁུར་ཁུར་བ་རེད་ཅིག་གོ་དགོས་པ་རེད། བྱས་ཙང་ད་དེ་ལས་དཔེ་ལེན་དུས་ཙང་ནས་ཅིག་གླང་པོ་ཆེ་དང་ཁྱུ་མཆོག་དང་ཅིག་མང་པོ་བཤད་ཡོད་པ། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་དཔེར་ན་ར་ཅིག་ལ་ཡ་དོ་པོ་ཅིག་བཀལ་བ་ཡིན་ན། ར་ཅིག་ལ་བཀལ་ཡག་དོ་པོ་དེ་མ་རེད། གླང་པོ་ཆེ་ལ་བཀལ་ཡག་དོ་པོ་དེ་ར་ལ་བཀལ་བཞག་པ་ཡིན་ན་ཁོས་འཁྱོག་གི་མ་རེད་པ། ད་ད་ག་ནང་བཞིན་ཐེག་པ་ཆེ་ཆུང་ཟེར་ཡ་དེ་སེམས་བསྐྱེད་ཀྱི་ཁྱད་པར་ཟེར་ན་རེད། སེམས་རྒྱ་ཆེ་ཆུང་གི་ཁྱད་པར། སེམས་ལ་ནུས་པ་ཆེ་ཆུང་ཁྱད་པར་རེད་མ་གཏོགས་གཞན་ཞེ་དྲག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 ་གི་ཨ་ཡིན་ན་གསུངས་སོང་། ད་རྒྱུ་མཚན་མང་པོ་ཡོད་རེད་པ་ད། སེམས་ལ་འགན་ཁུར་རི་སི་པོན་སི་བི་ལི་ཊི་ཟེར་མ་རེད་པས། འགན་ཁུར་གྱི་ནུས་པ་ད་ཅིག་ཡོད་དང་མེད་ཅིག་རྒྱ་ཆེ་ཆུང་དེ་འདྲའི་ཁྱད་པར་རེད་པ། གཅིག་དེ་གཙོ་བོ་གཙོ་བོ་རང་ཉིད་འཁོར་བ་ལས་ཐར་ཡག་འགན་རུ་ཅིག་ཁུར། བསམ་པ་རྒྱ་ཆེ་ཆུང་དེ་འདྲ་བྱས། གཅིག་དེ་གཞན་སེམས་ཅན་ཐམས་ཅད་ཀྱང་འཁོར་བ་ལས་ཐར་ཡག་འགན་ཁུར་བྱས། ཨ་ནི་ཅིག་སེམས་ཁུར་ལེན་ཡག་རུ། ད་དེ་འདྲ་ཅིག་བསམ་པ་རྒྱ་ཆེ་ཆུང་དེ་འདྲ་ཞིག་རེད་འདུག་བ། དེ་འདྲ་ཡིན་དུས་ཙང་ཐེག་པ་ཆེ་ཆུང་ཟེར་དེ་འདྲ་ཞིག་རེད། གཙོ་བོ་སེམས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་རེད་མ་གཏོགས་ཕྱི་ལོགས་ཀྱི་ད་ཅིག་ག་རེ་ཞུ་བའི་གསང་སྔགས་ཡིན་མ་ཡིན་ཟེར་ཡ་དེ་ཅིག་ཁ་ཤས་བསམ་བློའི་ནང་ལོགས་ལ་ཅིག་ཕྱིའི་ཆ་ལུགས་ཙམ་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲས་མ་རེད། རག་ཤའི་ཕྲེང་བ་མེད་པ་ཡིན་ན་ཡང་གསང་སྔགས་ཡིན་ཆོག་གི་རེད། དེ་ཐོད་པའི་ཕྲེང་བ་དང་ཐོད་པའི་ཀ་པ་ལི་དང་དེ་ཚོ་མེད་ན་ཁོ་གསང་སྔགས་ཆོས་ཉམས་ལེན་བྱེད་ཆོག་གི་རེད་བ། གསང་སྔགས་ཆོས་ཉམས་ལེན་བྱས་པ་ཡིན་གཅིག་མིན་གཅིག་དེ་ཚོ་མ་ཚང་ན་མ་འགྲིག་པའི་བཟོ། ད་མཚམས་མཚམས་དེ་དམ་ཚིག་རྫས་ཟེར་དེ་ཡོང་ད་ཡོང་དེ་ཡོད་རེད། དེ་ཡིན་ན་ཡང་ད་གཙོ་བོ་དེ་གནད་འགག་རེད་བ། དེ་དེ་མ་རེད་བ། ཁོ་ཅ་ལག་དེ་དེ་མི་སུ་ཡིན་ན་ཡང་རྙེད་ཀྱི་རེད། དེ་ག་ཧ་ལས་གི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས། གནད་འགག་ར་བ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་སོ་སོའི་ཐར་པའི་གནས་སྐབས་ལ་ཡ་ད་གཙོ་བོ་དེ་ཐེག་པ་གསུམ་གྱི་ཉམས་ལེན་དེ་སྡོམ་པ་གསུམ་ཐུག་བསྡད་ཀྱི་ཡོད་རེད། སྡོམ་པ་གསུམ་གྱི་ཉམས་ལེན་དེ་གནད་འགག་དེ་ད་གང་ལྟར་ཉོན་མོངས་འདུལ་མ་འདུལ་དེ་ལ་ཐུག་བསྡད་ཀྱི་ཡོད་རེད། ཉོན་མོངས་འདུལ་ལུགས་འདུལ་སྟངས་ར་བ་དེ་ཐེག་པ་གསུམ་གྱི་ད་གོ་རིམ་བྱས་བྱས། གཙོ་བོ་ད་ཉོན་མོངས་པ་ལ་ཡ་ཅིག་ཉོན་མོངས་པ་84000་ལ་སོགས་མང་པོ་བཤད་ཡ་ཡོད་རེད་དེ། རྩ་བའི་ད་ཉོན་མོངས་པ་ག་རེ་ཞུ། ཅིག་ཉོན་མོངས་པ་ལྔ་ལ་འདུ་ཡ་རེད་པ། ཉོན་མོངས་པ་གསུམ་ལ་འདུ་ཡ་རེད་པ། ད་དེ་ཡོང་གི་འདུག་བ། རྩ་བའི་ཉོན་མོངས་དུག་གསུམ་འགྲེལ་བཤད་བརྒྱབ་པ་ཡིན་ན། སོ་སོ་ཐར་པའི་གནས་སྐབས་ལ་ཡ། དེ་ནས་ཉོན་མོངས་པ་འདོད་ཆགས་དེ་བའི་གཙོ་འདོན་བྱས་བྱས། དེ་ལ་རྩལ་དུ་བཏོན་ནས་བའི་ག་རེ་ཞུ་གཉེན་པོ་བསྟེན་ཡ། དེ་ནས་བྱང་ཆུབ་སེམས་དཔའི་གནས་སྐབས་ལ་ཉོན་མོངས་པ་ཞེ་སྡང་ལ་ཡང་རྩལ་དུ་བཏོན་ནས་གཉེན་པོ་བསྟེན་ཡ། འོ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡ་དེ་གཙོ་བོ་དེ་བྱམས་སྙིང་རྗེ་ཡིན་ཙང་དེའི་འགལ་ཟླ་དེ་ཞེ་སྡང་རེད་བ། དེ་འདྲ་ཡིན་དུས་ཙང་ཞེ་སྡང་ལ་ཐོག་ཏུ་བཀག་ནས་གཉེན་པོ་བསྟེན་ཡ། དེ་ནས་གསང་སྔགས་ཀྱི་གནས་སྐབས་ལ་ཡ། གསང་སྔགས་ཟེར་དེ་ཅིག་ད་འབྲས་བུ་ལམ་བྱེད་ཀྱི་ཆོས་ཡིན་པས་ཡིན་དུས་ཙང་ནས་དེའི་རྒྱུན་ད་དེ་སྒྲིབ་བྱེད་ཀྱི་ད་ཅིག་མ་དག་པའི་སྣང་བ་ཐ་མལ་པའི་སྣང་བ་དེ་ཚོ་སྦྱང་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐ་མལ་པའི་སྣང་ཞེན་ཟེར་ན་ད་དེ་མ་རིག་པ་གཏི་མུག་གི་རང་བཞིན་རབ་ཅིག་ཡིན་དུས་ཙང་ནས་གཏི་མུག་ལ་ཡ་བའི་ཐོག་ཏུ་བཀག་ནས་དེ་ལ་བའི་རྩལ་དུ་བཏོན་ནས་གཉེན་པོ་བསྟེན་ཡ། ད་དེ་གལ་ཆེན་པོ་ཡིན་པ་འདྲ། དེ་རིང་དུས་སུ་གསང་སྔགས་ནང་ལོགས་ལ་ཅིག་རིགས་ལྔ་ཡི་ཡེ་ཤེས་དང་ཡེ་ཤེས་ཡོད་མེད་མང་པོ་ཞིག་གསུངས་འདུག་བ། མདོ་ཡི་ནང་ནས་ཕལ་ཆེར་དེ་རིགས་ལྔ་དེ་དེ་འདྲའི་ཐ་སྙད་ཞེ་དྲག་ཡོད་མ་རེད་པ། ད་གང་ལྟར་གསང་སྔགས་ཟེར་ཡ་དེ་ཁོ་རང་རྩ་བའི་ཐུག་ས་རུ་དེ་གནད་འགག་ཐུག་ས་རུ་དེ་ད་གང་ལྟར་ཐེག་པ་གསུམ་གྱི་གནད་འགག་ཐུག་ས་དེ་ཉོན་མོངས་པ་ལ་གཉེན་པོ་བསྟེན་མ་བསྟེན། ཉོན་མོངས་པ་ལ་ཡ་བའི་ག་རེ་ཞུ་བའི་པ་ཅིག་ག་རེ་ཞུ་བའི་འོ། སེམས་ཉོན་མོངས་པ་ལ་ཡག་ཤོས་བཟོ་བཅོས་རྒྱབ་མ་རྒྱབ་རུ་བཟོ་ལྟ་བཟོས་མ་བཟོས་རུ་དེ་ཐུག་བསྡད་འདུག་བ། དེ་ནི་ཉོན་མོངས་པ་ལ་ཡང་བཟོ་ལྟ་རུ་བཟོས་བྱས་དེ་ཚོས་ཉོན་མོངས་པ་ལ་གཉེན་པོ་བསྟེན་ཐུབ་པ་རུ་བྱུང་བ་ཡིན་མིན་ན། རྩ་བའི་གནད་འགག་རུ་དེ་དམ་པའི་ཆོས་སྒྲུབ་པའི་གནད་འགག་རུ་དེ་ཚང་བསྡད་ཡོད་རེད། ད་ཡན་ལག་དེ་ཚོ་ག་ལེ་ཁ་ཤས་ཚང་ན་ཡང་འགྲིག་པ་ཁ་ཤས་མ་ཚང་ན་ཡང་འགྲིག་པ་དེ་འདྲ་མང་པོ་ཡོད་རེད། ཡིན་ནའི་རྩ་བའི་གནད་འགག་ཁོ་མ་ཚང་ན་རྩ་བ་ནས་འགྲིག་གི་ཡོད་མ་རེད། དེ་ཚང་པའི་སྟེང་དུ་དེ་ནས་གཞན་དག་ཡན་ལག་དེ་ཚོ་ད་ག་ཚོད་ཐུབ་ཐུབ་ཅིག་ཚང་བར་བྱེད་དགོས་ཡ་རུ་ཐུབ་ཐུབ་ཟིན་པ་རེད།